པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ཀྱི་རྩོམ་པ་པོ་ཁ་བ་སྙིང་ལྕགས་ལགས་འདས་གྲོངས་སུ་སོང་ནས་ལོ་8་འཁོར་བ་དེ་ལ། རྩོམ་པ་པོ་ཐེ་རང་ལ་སོགས་པ་གཙོ་བྱས་པའི་བོད་ཕྱི་ནང་གི་དྲ་རྒྱའི་བརྒྱུད་ལམ་གྱི་མི་མང་པོ་ཅིག་གིས་དྲན་གསོ་ཞུ་བཞིན་པ་མཐོང་རྒྱུ་འདུག། ཕྱི་ལོ་2015་ལོའི་ཕྱི་ཟླ་6་པའི་ཚེས་26་ཉིན་ལ་ཁ་བ་སྙིང་ལྕགས་ལགས་ཁྲིམས་འགལ་གྱི་ཐོག་ནས་རྒྱ་མི་ཉ་འཛིན་མཁན་ཚོས་མཚོ་སྔོན་པོའི་ནང་དུ་ཁྲིམས་འགལ་གྱི་ཉ་རྒྱ་བཞག་ཡོད་པ་དེ་ལེན་དུ་སོང་བའི་སྐབས་སུ་རྐྱེན་ལམ་དུ་ཤོར་ཡོད་པ་རེད། ཁོང་བྱིས་སྒྲུང་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ་ཞིག་ཡིན་ལ། ཁོང་ནི་མཚོ་སྔོན་པོའི་གསེར་ཉ་སྲུང་སྐྱོབ་པ་ཞིག་ཡང་ཡིན། རྩོམ་པ་པོ་ཐེ་རང་ལགས་ཀྱིས་ཟླ་འདིའི་ཚེས་26་ཉིན་ལ་གཞོན་ནུ་ཁ་བ་ཞེས་པའི་སྙན་ངག་ཅིག་བྲིས་ཏེ། ཉི་ནུབ་ཀྱི་ངལ་དུབ་གྲོང་མཐར་ལྷུང་དུས་ངས་མཚོ་ཆུང་ནོར་བུ་དྲན་བྱུང་། མཚོ་ཆུང་ནི་ཁ་བའི་སྙིང་ཐིག་ཡིན་ཞེས་སྙན་ངག་ཅིག་བྲིས་ཏེ། ཁ་བ་སྙིང་ལྕགས་ལགས་སྐུ་གྲོངས་ནས་ལོ་8་འཁོར་བ་ལ་དྲན་གསོ་བྱས་སོང་། དེ་མིན་སྨྱུག་གསལ་ཅེས་པའི་དྲ་གྲགས་ཤིག་གིས། གངས་ཀྱི་གཟི་བོ་ཁྲོས་པའི་སྨན་ལྗོངས་ནང་ཉམས་མེད་ཐ་སྐྱོང་མཁས་པའི་རིག་གསལ་ཞིག། སུམ་ཅུར་སྐྱོབ་ལ་དགའ་བའི་རང་ཚུགས་བརྟན། གཅེས་པའི་ཚེ་སྲོག་རིགས་ཀྱི་དོན་དུ་འཛེགས་ཞེས་བྲིས་པ་སོགས་མཐོང་རྒྱུ་འདུག། བཙན་བྱོལ་དུ་ཡིན་ན་ཡང་བུད་མེད་སྙན་ངག་པ་བཟང་ཕྱུག་སྐྱིད་ལ་སོགས་པས་ཁ་བ་སྙིང་ལྕགས་ལགས་དྲན་གསོ་ཞུ་བཞིན་པ་མཐོང་རྒྱུ་འདུག་ལ། བོད་ཕྱི་ནང་གཉིས་ཀྱི་དྲ་ལམ་ཁག་ཏུ་བོད་མི་མང་པོ་ཅིག་གིས་ཁ་བ་སྙིང་ལྕགས་ལགས་སྐུ་གྲོངས་ནས་ལོ་8་འཁོར་བ་ལ་དྲན་གསོ་ཞུ་བཞིན་འདུག། དེ་མིན་ཡང་གཞས་ཀྱི་ལམ་ནས་དྲན་གསོ་ཞུ་མཁན་ཡང་མཐོང་རྒྱུ་འདུག། མཚོ་ཆེན་ཁྲི་བྱང་རྒྱལ་མོ་ཡེ། ནང་ཆེན་གསེར་ཉ་སྲུང་ཆེད་ཡེ། རང་སྲོག་ཕུལ་བའི་དགའ་རེ། དེ་ནས་ཡང་མི་མང་པོ་ཅིག་གིས་ཁ་བ་སྙིང་ལྕགས་ལགས་ཁོར་ཡུག་སྲུང་སྐྱོབ་པ་ཡིན་པ་ཤེས་གི་རེད་དེ། ཁོ་རྩོམ་པ་པོ་ཡིན་པ་ཤེས་གི་ཡོད་རེད། ད་ག་ནང་བཞིན་གྱི་ཡ་ཁ་བ་སྙིང་ལྕགས་ལགས་ཡིན་ན་ཁོང་རྒྱུན་ལྡན་ནས་སྐུ་འཚོ་བཞུགས་ཀྱི་སྐབས་སུ་བསམ་བློ་གཏོང་སྟངས་དང་བོད་ཀྱི་སྤྱི་ཚོགས་ལོ་རྒྱུས་ཆབ་སྲིད་ད་ལྟའི་བོད་ནང་གི་གནས་བབ་ལ་སོགས་པའི་ཐད་ལ་བསམ་ཚུལ་མང་པོ་བྲིས་ཡོད་པ་གི་ཟིན་ཐོ་ཁག་ཅིག་དྲ་སྣང་གི་བོད་ཀྱིས་ཕྱོགས་བསྒྲིགས་བྱས་ཡོད། ཕྱི་ལོ་2015་ལོའི་སྤྱི་ཟླ་2་པའི་ཚེས་18་ཀྱི་ཉིན་ལ་བོད་ཀྱི་ལོ་སར་གྱི་སྐབས་སུ་ཁ་བ་སྙིང་ལྕགས་ལགས་ཀྱིས་ཟིན་ཐོ་གཅིག་སྤེལ་ཡོད་པ་དེའི་ནང་དུ། ཕོ་བྲང་པོ་ཏ་ལའི་པར་ཞིག་བཞག་སྟེ། གནམ་ལོ་གསར་དུ་ཚེས་ཀྱང་ཕོ་བྲང་གི་བདག་པོ་གང་ན་ཡོད། སྟོང་པར་ལུས་པའི་ཕོ་བྲང་ནི་ཕ་མ་མེད་པའི་དྭ་ཕྲུག་འདྲ། རྒྱང་རིང་གི་ཕ་དམ་པ་སྐུ་ལུས་བདེ་བར་ཤོག་ཅེས་བྲིས་འདུག། ཡང་2015་ལོའི་ཕྱི་ཟླ་6་པའི་ནང་ལ། ལས་ཀྱི་དབང་གིས་གངས་རིའི་ཞོར་དུ་སྐྱེས། ལས་ཀྱི་དབང་གིས་གདོང་དམར་བོད་དུ་སྐྱེས། ལས་ཀྱི་དབང་གིས་ཕ་ས་གཞན་དུ་ཤོར། ལས་ཀྱི་དབང་གིས་གཞན་ཡུལ་ལུང་པར་འཁྱར་ཞེས་བྲིས་འདུག། གཏེར་ཁ་སྔོག་འདོན་བྱེད་བཞིན་པའི་བོད་ནང་གི་པར་ཁག་ཅིག་དང་མཉམ་དུ། ཕ་ས་གསེར་གྱི་གཞོང་པ། ཕ་རི་དུང་གི་མཆོད་རྟེན། ད་ལྟ་གང་དུ་ཡོད། ལྕགས་ཀྱི་ལག་པ་རིང་པོ། ཨར་གྱི་ཁུང་བུ་རིང་པོ། ཕ་ས་གང་དུ་ཡོད་ཅེས་བྲིས་འདུག། རི་ཡི་སྟེང་ལ་གངས་ཀྱི་འདབ་མ་བརྩེགས་པ་དེ་ངའི་ཕ་ཡུལ་ཡིན་མོ། གངས་ཀྱི་འགབ་ལ་ལྕགས་ཀྱི་ལག་པ་སྲིང་མཁན་དེ་ཁྱོད་ཀྱི་སྲིད་ཇུས་ཡིན་འདུག་ཅེས་སོགས་བྲིས་འདུག། ཡང་། ཁྲིམས་ནི་ལེགས་སྤྱོད་ཀྱི་ཁྲིམས་ཡིན་ཚེ་དེ་ལ་འགལ་བ་ནི་བདེན་པ་འཚོལ་སྟངས་ཤིག་ཡིན་ནོ་ལྟ་བུ། ཡང་སྒེར་གཅོད་ཀྱི་སྤྱི་ཚོགས་ཤིག་ཏུ་ཁྲིམས་འགལ་བྱས་པ་ནི་གང་ལ་བཀོལ་འདོད་ན་དེ་ལ་བཀོལ་ཆོག་པའི་ཞྭ་མོ་ཞིག་རེད་ལྟ་བུ། རིག་གསར་གྱིས་རིག་གནས་ཆེ་རིགས་བརླགས་པ་མ་ཟད་ང་ཚོའི་ཁ་ནང་གི་སྐད་ཆ་ཡང་ཇེ་འདེན་མེད་པ་ཞིག་ཏུ་བཏང་ཚར་འདུག་ཅེས་ལ་སོགས་བོད་ཀྱི་ན་གཞོན་ཞིག་གིས་བོད་མི་རིགས་ཀྱི་བདེ་སྡུག་དང་གོང་ས་མཆོག་ལྷག་པར་དུ་བོད་པའི་ད་ལྟའི་གནས་སྟངས་ཀྱི་ཐོག་ལ་ཚོར་བ་ཆེན་པོ་དང་བློ་ཁོག་ཆེན་པོས་ཟིན་ཐོ་བརྒྱ་ཕྲག་མང་པོ་སྤེལ་ཡོད་པ་མཐོང་རྒྱུ་འདུག། དེ་ནས་རང་གི་སྤུན་མཆེད་ལ་དྲང་བདེན་མིན་པའི་ཁྲིམས་ཆད་ཕོག་པ་དེ་གློད་གྲོལ་ཡོང་བའི་ཆེད་དུ་བོད་ཀྱི་རྒྱལ་ས་ལྷ་ས་ན་ལས་འགུལ་སྤེལ་བཞིན་པ་མགོན་པོ་སྐྱིད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་པའི་ཕྱིར་དུ་འཛམ་གླིང་ས་ཆ་གང་ས་གི་མི་རྣམས་ད་Google་ས་བཀྲའི་ཐོག་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་འཛོམས་ཐུབ་པ་གི་དྲ་ལམ་གྱི་ལས་འགུལ་ཞིག་སྤེལ་བཞིན་པ་དེ་ལ་ང་ཚོས་མཉམ་དུ་ལྟ། Google་ནང་ལ་#Free རྡོ་རྗེ་བཀྲ་ཤིས་ཞེས་བཙལ་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་ངམ་International Tibet Network་ཡིས་བཟོས་པའི་དྲ་ལམ་འདི་མཐོང་ཐུབ་ཀྱི་འདུག། བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ལ་མ་ཉེས་ཁ་གཡོགས་ཀྱིས་བཙོན་འཇུག་བྱེད་ས་བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་མི་དམངས་ཁྲིམས་ཁང་ཟེར་བ་དེའི་སྒོ་རུ་ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་ཞི་བའི་ངོ་རྒོལ་གནང་བཞིན་པ་དེའི་མཚོན་དོན་གྱི་པར་དང་རྡོ་རྗེ་བཀྲ་ཤིས་ཡི་པར་མགོ་སོགས་བཀོད་དེ། ས་ཁྲིའི་སྒང་ནས་དྲ་ལམ་བརྒྱུད་ལྷ་སར་འཛོམས་པའི་རྣམ་པ་བཟོས་ནས། ང་ཚོས་སོ་སོའི་མིང་དང་རྒྱལ་ཁབ་དགོས་འདུན་སོགས་བྲིས་ནས་མཉམ་ཞུགས་བྱེད་ཐུབ་ཀྱི་འདུག། ང་ཚོས་ལྷ་ས་གྲོང་ཁྱེར་གྱི་ས་ཁྲ་འདི་ཆེ་རུ་བཏང་ན་མཚན་རྟགས་བཀོད་པའི་པར་རིས་དང་གྲངས་ཀ་སོགས་མཐོང་ཐུབ་ཀྱི་འདུག། དཔེར་ན་Margaret Vatri་ཞེས་པ་ཞིག་གིས་ནག་ཉེས་མེད་པའི་རྡོ་རྗེ་བཀྲ་ཤིས་གློད་གྲོལ་གཏོང་དགོས་ཞེས་དང་། ཡང་ཀུན་བཟང་སྒྲོལ་མ་ཞེས་པ་ཞིག་གིས་Free བཀྲ་ཤིས་རྡོ་རྗེ་ཞེས་དང་། བསྟན་འཛིན་དབྱངས་སྐྱིད་ཟེར་བ་ཞིག་གིས་མགོན་པོ་སྐྱིད་དང་གདུང་སེམས་མཉམ་སྐྱེད་ཡོད། རྡོ་རྗེ་བཀྲ་ཤིས་གློད་གྲོལ་གཏོང་དགོས་ཞེས་བྲིས་འདུག། དེ་མིན་སྒྲོལ་མ་བཀྲ་ཤིས་བདེ་ཁང་། Mary Carson། Steve Jones། ངག་དབང་འོ་མཚོ་ལ་སོགས་པའི་ཕྱི་ནང་མི་རིགས་བརྒྱ་ཕྲག་མང་པོ་མཉམ་ཞུགས་བྱས་འདུག། འདི་ནི་བཙན་བྱོལ་གྱིས་སྣེ་ཁྲིད་པའི་འགྲོ་བ་མིའི་ཐོབ་ཐང་དང་བོད་ནང་གི་གནས་སྟངས་ལ་སེམས་ཁུར་བྱེད་མཁན་ཕྱི་ནང་མི་རིགས་མང་པོ་ཅིག་གིས་བོད་ནང་གི་བོད་མི་ཚོ་དང་དྲ་ལམ་ནས་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་བྱེད་སྟངས་ཤིག་ཡིན་པ་བཤད་ཀྱི་འདུག། གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མི་ལ་ངོ་རྒོལ་གྱི་ལས་འགུལ་སྤེལ་དུ་འཇུག་གི་ཡོད་པ་དང་། ཡང་སློབ་མ་ཚོ་ཆོས་ཀྱི་བྱེད་སྒོ་ལ་ཞུགས་མི་ཆོག་པ་སོགས་པའི་ དངོས་ཡོད་ཀྱི་བདེན་དཔང་སྟོན་ཐུབ་པ་གི་པར་གཉིས་ངོ་སྤྲོད་ཞུ་གི་ཡིན། དགེ་འདུན་པ་གཉིས་ཀྱིས་སྦྱར་ཡིག་ཆེན་པོ་ཞིག་ལ་མཚན་རྟགས་བཀོད་བཞིན་པ་འདིའི་ནང་དུ། ཏཱ་ལའི་སྐྱེ་ཕྲེང་14པའི་རུ་ཚོགས་ཀྱིས་ལྟ་བུ་དང་། ཁྲིམས་འགལ་རྩ་འཛུགས་འབོར་ཆེན་གཙོ་སྐྱོང་བྱས་ནས་ང་ཚོའི་མང་ཚོགས་བཙན་ཁྲིད་དང་བཙན་ཤེད་ཀྱིས་ཁ་སྐྱེས་པ། བཙན་སྐུལ་བཅས་བྱས་ཏེ། ང་ཚོའི་རྒྱུན་ལྡན་གྱི་ཆབ་སྲིད་ཀྱི་སྒྲིག་ལམ་དང་དཔལ་འབྱོར་སྒྲིག་ལམ། འཚོ་བའི་སྒྲིག་ལམ་བཅས་ལ་གནོད་པ་སྐྱེལ་བའི་ཉེས་པ་ཐེར་འདོན་དགག་རྒྱག་གཏིང་ཟབ་བྱེད་དགོས་ལྟ་བུ། ཡང་དེའི་ནང་དུ་གོང་དུ་བཤད་པའི་ཏཱ་ལའི་རུ་ཚོགས་ཀྱི་ནག་ཉེས་ལ་སྒྲོ་འདོགས་དང་མ་ཉེས་ཁ་གཡོགས་བྱས་པ་རྩ་བ་ནས་མེད་ཅིང་། དགོན་པའི་གྲྭ་མང་རྣམས་ཀྱིས་ཏཱ་ལའི་རུ་ཚོགས་ཀྱི་གདོང་རིས་ངོ་མ་མཐོང་ཐུབ་པ་བྱས་ཏེ། ཏཱ་ལའི་རུ་ཚོགས་ལ་དགག་རྒྱག་བྱེད་པའི་བྱེད་སྒོའི་ནང་ཚ་ཚ་འུར་འུར་ངང་ཞུགས་རྒྱུ་ཡིན་ལྟ་བུ། དེ་ལ་རང་གི་ཚེ་སྲོག་དང་མིག་འབྲས་ལ་གཅེས་སྤྲས་བྱེད་པ་ལྟ་བུའི་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གོང་བུ་གཅིག་གྱུར་ལ་གཅེས་སྤྲས་བྱེད་དགོས་ལ་སོགས་པའི་ཡིག་ཆ་ཞིག་ལ་དགེ་འདུན་པ་ཚོས་མཚན་རྟགས་བཀོད་ཡོད་པ་མཐོང་རྒྱུ་འདུག་ཡང་དྲ་ལམ་དུ་པར་གཞན་ཞིག་ཐོན་པ་དེའི་ནང་དུ། ཁྱིམ་བདག་ལ་སྤྲོད་དགོས་པའི་སློབ་ཆུང་སློབ་མའི་སློབ་མཇུག་གི་མཇུག་འབྲས་སྐར་མ་འགོད་སའི་དཔང་ཡིག་ཅིག་གི་ཐོག་ལ། དགུན་གསེང་དུས་ཚོད་ནང་རང་ཉིད་ཀྱི་བུ་ཕྲུག་གསབ་སྦྱོང་འཛིན་གྲྭ་དང་ཆོས་ལུགས་བྱེད་སྒོ་ལ་སོགས་པ་དེ་དག་གི་ནང་དུ་ཞུགས་མི་ཆོག་ཅེས་རྒྱ་བོད་ཤན་སྦྱར་གཉིས་ཆ་གི་ནང་དུ་བཀོད་འདུག་ཁེ་ན་ཌར་གནས་སྡོད་བོད་མི་སངས་རྒྱས་སྐྱབས་ལགས་ཀྱིས་འདས་པའི་ལོ་ངོ་མང་པོ་གི་རིང་ལ་ཞི་བའི་གོམ་བགྲོད་དང་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་ལ། ད་ལྟ་བསྐྱར་དུ་ཁོང་གིས་ཁེ་ན་ཌའི་རྒྱལ་ཡོངས་སུ་ལས་འགུལ་སྤེལ་བཞིན་པ་མཐོང་རྒྱུ་འདུག་སངས་རྒྱས་སྐྱབས་ལགས་ཀྱིས་ད་ལོའི་ཁོའི་བོད་དོན་ལས་འགུལ་གྱི་སྐབས་སུ་དགོས་འདུན་གསར་བ་གང་ཡོད་པ་ལ་སོགས་པའི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལོ་2023ལོ་ཨ་ནི་ངའི་ཞི་བའི་གོམ་བགྲོད་ཨ་ནི་སྤྱི་ཟླ་5པ་གི་ཚེས་6ནས་ཏ་རིག་6ནས་འགོ་བཙུགས་ནས་ཨ་ནི་ད་འཛེགས་སོང་། དེ་འཛེགས་ནས་རྗེས་ལ་ཨ་ནི་ངའི་ཁ་ན་ཌ་གི་ཨ་ནི་བྱང་ཕྱོགས་གི་ད་ལྟ་གི་ཨ་ནི་མངའ་སྡེ་ད་ལྟ་གི་ནོ་ཝ་སི་ཀོ་ཤ་གི་ཧེ་ལི་ཧྥེག་སི་ནས་བྱང་ཕྱོགས་ནས་འགོ་བཙུགས་ནས་ཨ་ནི་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་གི་ཨ་ནི་ལས་འགུལ་ཅིག་འགོ་བཙུགས་ནས་ད་ལྟ་འགྲོ་ཟླ་བ་2འགྲོ་ཚར་སོང་། ད་ལྟ་ཡིན་ན་ཟླ་བ་2འགྲོ་དགོས་ས་རེད། ཨ་ནི་ཁ་ན་ཌ་རྒྱལ་ཡོངས་ལ་འདི་འདྲ་ཅིག་ནི་གྲོང་གསེབ་དང་གྲོང་ཁྱེར་དང་ད་འདི་འདྲ་ཅིག་ནི་རྦད་དེ་ས་ཆ་ཁུག་ཀྱོག་འདི་འདྲ་ལ་ཨ་ནི་འདི་འདྲ་ཅིག་ནི་ང་རྐང་འཁོར་སྐོར་ད་ད་རུ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ངའི་ཨ་ནི་ད་ལོ་གི་ངའི་ད་འདི་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་གི་དོན་ཚན་ལྔ་ཡོད། ཨ་ནི་དོན་ཚན་ལྔ་གི་ནང་ནས་ཨ་ནི་དོན་ཚན་མི་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ད་ལོ་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་འཛམ་གླིང་གི་ད་ལྟ་གི་ད་བོད་མི་ཌི་ཡ་ཧའུ་སི་དེ་ཚོ་མཚན་སྨད་བྱས་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་མི་དཀར་པོ་གཅིག་གི་མགོ་ལ་ཞྭ་ནག་པོ་གོན་ནང་བཞིན་རེད། དེ་བཞིན་དུས་ཙམ་པ་ལ་ཨ་ནི་དགོང་དག་ཉིན་ཆོད་ན་དགོང་དག་གཉིད་མི་ཁུག་རྒྱུ་དེ་འདྲ་གི་བོད་མི་ས་ཡ་དྲུག་གི་སེམས་གི་ནང་དེ་འདྲ་བྱུང་ཡོད་རེད། ང་རང་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་བཞིན་དུས་ང་རང་གི་ད་ང་བོད་པ་ཟིན་པའི་ཆ་ནས་དེ་བཞིན་ན་འདི་དེ་ན་མི་འགྲིག་གི་བསམ་ན་ནི་ངས་དེ་འདྲ་བྱས་ན་ཁབ་ཐུག་གི་མེད་དུ་ཧོབ་ཐུག་ལ་དེ་འདྲ་བྱས་ན་ཞི་བའི་གོམ་བགྲོད་དང་རྐང་འཁོར་ད་འགྲོ་དང་འགྲོ་བཞིན་པ་ཡིན། དེ་ནས་ཡང་སངས་རྒྱས་སྐྱབས་ལགས་ཀྱིས་ཁོང་གི་བོད་དོན་དྲིལ་བསྒྲགས་འདི་དག་ལ་ཕན་ཐོགས་ག་ཚོད་ཡོང་གི་ཡོད་པ་གི་སྐོར་ནས་ཀྱང་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ང་ཚོ་གཅིག་གི་བོད་དོན་དྲིལ་བསྒྲགས་བྱས་ནས་འགྲོ་གི་ཡོད་རེད། ཡིག་ཆ་མང་པོ་བཀྲམ་གི་ཡོད་རེད། ད་ཡིག་ཆ་མང་པོ་ཞིག་བཀྲམ་ཚར་ཡིན། ད་ལྟ་ཡིན་ན་ཡིག་ཆ་མང་པོ་ད་སྤྲད་གི་སྤྲད་གི་འགྲོ་གི་ཡོད་རེད། ད་གཅིག་ས་ཆ་འདྲ་མི་འདྲ་ད་མེལ་བོག་སི་ཁྱིམ་ཚང་རེ་རེ་ལ་གང་ཐུབ་པ་དེ་དེ་འདྲ་ཅིག་འཇགས་མི་གི་ལག་པ་ལ་བཞག་འདི་ནས་སྐད་ཆ་བཤད། ད་མི་སྣ་འདྲ་མི་འདྲ་ཁ་ན་ཌ་གི་ད་རྦད་དེ་ཨ་ནི་གྲོང་གསེབ་ད་མི་ངོ་མ་བོད་པ་ད་ངོ་མ་མ་ལས་ས་ད་འདི་འདྲ་མང་པོ་ཅིག་ལ་ང་རང་འགྲོ་ནི་ཨ་ནི་ཁོ་རང་ཚོ་བརྒྱ་ཆ་90ནང་གི་དབྱིན་ཇི་ཧ་གོ་གི་ཡོད་ར། འོ་འདི་འདྲ་བྱས་ན་ཨ་ནི་དེའི་ལམ་ཁ་ནས་ཨ་ནི་འདི་འདྲ་བྱས་ན་ཨ་ནི་ལས་འགུལ་སྤེལ་གི་ཡོད། ད་དེའི་ནང་ནས་འབྲས་བུ་འཛིན་ན་རེད། ད་དཔེ་བཞག་ན་རྒྱལ་བ་ཡིད་བཞིན་ནོར་བུ་འདྲ་བོ་གོང་ས་མཆོག་གི་འདྲ་པར་ཡིན་ན་རེད། བོད་རྒྱལ་ཁབ་ཆེན་པོ་གི་དར་ཡིན་ན་རེད། ད་འདི་ཚོ་བོད་གི་ནང་ནས་གི་འདི་ཚོའི་ཆེད་དུ་ཨ་ནི་མི་ཁྲི་མང་པོ་ཚེ་སྲོག་ཤོར་ཡོད་རེད། ད་ང་རང་གི་རང་དབང་ལུང་པ་འདི་འདྲ་ཞིག་གི་ནང་ནས་ང་རང་གཞོན་སྐྱེས་ཟིན་པའི་འགན་ཡོད་རེད། ད་ཨ་ནི་ང་རང་བོད་པ་ཟིན་པའི་ཆ་ནས་འགན་ཡང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་གི་འདི་འདྲ་ཅིག་འགོ་བཙུགས་ཆགས་ན་ད་དངོས་གནས་གི་རང་དབང་ལུང་པ་ན་འདི་འདྲ་ཅིག་མི་རིགས་གཞན་པ་དེ་ཚོ་ལ་ངོ་སྤྲོད་བྱ་ཡ་རེད། བོད་རྒྱལ་ཁབ་ཀྱི་རྒྱལ་རིན་པོ་འདི་འདྲ་གི་ཆེད་དུ་བོད་གི་ནང་མི་སྟོང་ཕྲག་མང་པོ་གི་རྦད་དེ་བཙོན་ཁང་ལ་འགྲོ་གི་ཡོད་རེད། ཚེ་སྲོག་ཤོར་གི་ཡོད་རེད། འདི་འདྲ་གི་ཆེད་དུ་ད་ངས་འདི་འདྲ་ཟིག་བྱས་ན་ནི་འདི་བྱ་ཡར་ང་རང་ལ་སྤོབས་པ་ལ་ཡོད། ད་འདི་ང་རང་ཞིག་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད། འོ་འདི་འདྲ་ཅིག་ཡ་ནི་མི་མང་པོ་ཅིག་ལ་གོ་རྟོགས་སྤེལ་གི་ཡོད། ད་འདི་ཚོ་གི་ངའི་ལས་འགུལ་སྤེལ་ཡ་གི་འབྲས་བུ་ད་འདི་ཚོ་ཡིན་བསམ་གི་ཡོད། ཡང་སངས་རྒྱས་སྐྱབས་ལགས་ཀྱིས་ཉི་མ་རེ་རེ་གི་ལས་འགུལ་གྱི་སྐོར་ལ་ལམ་བར་གྱི་གནས་ཚུལ་སོགས་དུས་ཐོག་ལ་ཐད་གཏོང་བྱེད་བཞིན་འདུག་ལ། བོད་མི་ཚོ་ཡིན་ན་ཡང་ས་ཐག་རིང་པོ་ནས་ཁོ་ལ་རྒྱབ་སྐྱོར་བྱེད་དུ་འགྲོ་བཞིན་པ་བཅས་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཞིག་ཁོང་གི་ངོ་དེབ་བརྒྱུད་ནས་གསན་གཟིགས་གནང་ཐུབ་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།